ཚོགས་ཁང་དཔེ་རྫིག་པོ་ཆགས་འདུག་བ། བྱས་ན་འདི་ངའི་ཞྭ་མོ་དེ་གང་གི་དེ། ཡང་འགྲོ་ཡང་ཞྭ་མོ་དེ་མ་གོན་ཞིག་མི་འདྲིར་བཅུག་ཡང་འདི། ཨོ་ཧ། ཨོ་ཧ། འདི་ཞུ་གི་ཡིན། འོ་རེད། འོ་ན་འོ་ན་ད་ཞུ། འདི་ཆ། མེར་མི་ཆེ་འདི་ཆ་དབང་ཞུ། ཨོ་ཡ། ཨོ་ཡ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གྲོགས་པོ་གྲོགས་པོ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ནས་ཐོན་པ་རེད། འདི་བཞག་ཨོ། ག་རེ། ཨ་ལེ། ཨོ་ཨོ། ཨ་ལེ། གཅིག་དེ་འདུག་དེ། ས་དེ། དེ། འདུག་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 པར་པར་ཞིག་གོ་རྒྱུ། གཅིག་འདི་ག་ཟེར་མ། གཅིག་གཉིས་གསུམ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉིན་རེ་བཞིན་དུ་གསལ་བ་དང་། བསྟན་འཛིན་ཕུར་བུ་རིང་དུ་འགྲོ་བ་དང་། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས། སྤྱིར་ཐུབ་བསྟན་ཡུན་རིང་གནས་པ་དང་། བོད་ཞབས་པད་སྤྱན་འདྲེན་དང་། དཔལ་མཉམ་མེད་རི་བོ་དགའ་ལྡན་དུ། ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག། རྒྱལ་དར་ཕུལ་ཤོག་རྒྱལ་དར་ཕུལ་ཤོག་ཨོ་ཡ། ད་འདི་ས། སངས་རྒྱས་ཆེན་པོ་མི་ནི་འབུལ་བ་ཡིས། འགྲོ་ཀུན། ཡང་གོང་དུ་འགྱུར་ཡང་བྱ་བའི་རྒྱུ་འགྲོ་གང་ཚེ་གཅིག་གི་ལས་དཀོན་མཆོག་ཡིད་བཞིན་ནོར་དངོས་ཀྱི་དྲིན་ཅན་བླ་མའི། དང་ཆུང་དུ་ཞུགས་འགྲོ་བའི་ཚོགས་ལས་ནོར་གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་སྐྱེས་མཆོག་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ཕྱི་ཡི་སྐུ་གསུང་ཁྱེད་དང་ཉམ་ཆུང་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་བདེ་དང་ལྡན་པའི་དཀྱིལ་འཁོར་དུ། ཤར་བའི་ཡིད་དང་ལང་ཚོ་ཐམས་ཅད་ལ། དང་ཆུང་དུ་ཞུགས་འགྲོ་བའི་ཚོགས་ལས་ནོར་གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་སྐྱེས་མཆོག་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་ཞིག་ཞིང་ལ་འདི་ཡི་དོན་དེ་རུ། བདེ་དང་ཉམས་ཀྱི་རོལ་པའི་རྩེད་འཇོ་ཡི། གནས་མཆོག་ལང་ཚོ་འགྲོ་ལ་གྲངས་འཛིན་པ། གནས་གསུམ་དཔའ་བོ་མཁའ་འགྲོ་མཆོག་དང་ཆུང་དུ་ཞུགས་འགྲོ་བའི་ཚོགས་ལས་ནོར་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས། བཀའ་དྲིན་གནང་རོགས་གནང་ཞུ་ཡ་ཡིན། སྐྱབས་རྗེ་ཁྲི་རིན་པོ་ཆེ། ཡ་ཨེ་ནས་ཚེ་བརྟན་རྒྱལ་དར་ཡོངས་རྫོགས་ཀྱི་མངའ་བདག་ཨེ་ནས་འཛམ་གླིང་ཡིད་བདེ་མཛེས་པ་ཆེན་པོ་རྒྱལ་བ་དེ་ཞིག་ད་སྲིད་པ་མཆོག་གི་མཆོག་དང་། མཚུངས་མེད་རྒྱལ་བསྟན་ཤེས་བྱ་ཟེར་རྣམ་པ་གཉིས། ཡང་ཡང་རྡ་ས་ཁག་གི་ཁ་ན་ཟུར་མི་སྲིད་ལ་གྲོས། གནས་ཆུང་གཞུང་ཁ་ན་ད་ཆེ་ཚུལ་ཉིས་ལྡན་གྱི་ང་ཚོ་ཁ་ན་ད་གཞུང་ཕོ་བྲང་གཞུང་གི་ཨེ་ན་ཅིག་ལ་བྱེད་པ་ཚང་མ་ནི་ད་ལྟ་འདི་ཁྲི་ཐོག་ཁག་གི་ཟླ་འོག་ཕེབས་པ་དེ་ལ་ཡིན་ད་ག་ཅི་ཡིན་ཞུ་ཡིན། ད་དོན་དག་ཡིན་ན་ཡོང་བ་ཡང་ད་དུས་ཡོད་གང་ཡིན་དེ་ཁྱེད་དུས་ཚོད་ཡང་འདང་རོགས་མ་རེད་ལ་ཡོང་བ་ཡོང་མ་རེད། དེ་ཡིན་ད་ན་དོན་དག་ད་ད་འདི་རྒྱ་བོད་ན་ཡང་དོན་དག་དེ་གང་ཡིན་ཟེར་ན། ང་རང་ཚོ་ད་ལྟ་དེ་གང་ཡིན་ན་ལྟ་སྤྱོད་གཙང་མའི་དགེ་བའི་མིང་ཅན་ཐུབ་པའི་གྲུབ་ཤེས་དཀར་འཁྲུངས་པ་ཟེར་རྗེ་རིན་པོ་ཆེས་གསུངས་ཡོད་པ། ལྟ་སྤྱོད་གཙང་མའི་དགེ་བའི་འཁྲུངས་པའི་ཐུབ་པའི་གྲུབ་ཤེས་དཀར་འཁྲུངས་པ་པོ་ལུང་བསྟན་འདི་ཀྱང་ལོ་ཐང་རྒྱབ་ཀྱི་གདམས་པ་གསུངས་པ་ནང་བཞིན་ཅེས་ད་དོན་དག་དེ། ཡིན་ན་ང་རང་ཚོ་ཡི་བོད་ཀྱི་ད་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་དགོན་སྡེ་མང་པོ་ཞིག་ཡོད་པ་རེད། དེ་ཡིན་ན་ད་འདི་དགེ་སློང་གིས་ཟིན་པའི་དགོན་སྡེ་ཆགས་བསྡད་ཡོད་རེད། དགེ་སློང་གིས་ཟིན་པ་དེ་ལ་དེ་དགོན་སྡེ་ཞིག་ཡོད་དགོན་སྡེ་མང་པོ་མང་པོ་ཡོད་རེད། ལུང་གིས་ཟིན་པ་དེ་དག་དགའ་ལྡན་ཆགས་ཡོད་རེད། ལུང་ག་རེ་ག་རེ་ཡོད་རེད་ཟེར་ན་ད་མང་པོ་བྱུང་བ་ཡོད་མ་རེད། འབྲི་དང་ལྡན་གྱི་ས་དག་ཏུ་དགའ་བཞིན་དགོན་པ་བཏབ་ཟེར། ལོ་ཤས་ཀྱི་སེམས་ཅན་ཡོངས་སུ་ད་དེ་ཡོད་པ་དེ་ཚིག་ཤོག་ཤོག་མང་པོ་ཡོད་པ་རེད། འབྲི་དང་ལྡན་གྱི་ས་དག་ཏུ་དགོན་པ་གང་དུ་བཏབ་ཕྱག་བཏབ་ཚེ་ཡིན་ན་དེ་འབྲི་གུང་དང་ལྡན་ཟེར་ལུང་པའི་བར་དུ་དེ་ལ་ཡིན་ནི་དགའ་ལྡན་ཞེས་དགོན་པ་བཏགས་ཀྱི་རེད། དེ་མཚན་དེ་ལོ་ཚང་གྲགས་ཚང་ཡོང་དགོས་རེད་ཟེར་ཡ་ཡིན་ད་རྗེ་རིན་པོ་ཆེ་ལུང་བསྟན་ཡོད་པ་རེད། རྗེ་རིན་པོ་ཆེ་སྟོན་དུས་ལུང་གིས་ཟིན་པའི་ལུང་བསྟན་ནང་བཞིན་ད་རྒྱལ་བ་ཐེག་ཆེན་མཁན་པོ་འདི། རྒྱལ་བ་སྐུ་ཕྲེང་13པ་ད་རྒྱལ་བ་སྐུ་ཕྲེང་རྒྱལ་བ་སྐུ་ཕྲེང་14ཕེབས་13འདི་14ཕེབས་ཡོད་རེད། རྒྱལ་བ་སྐུ་ཕྲེང་པ་གཉིས་པ་ནས་བཟུང་སྟེ་རྒྱལ་བ་སྐུ་ཕྲེང་ད་ལྟ་སྐུ་ཕྲེང་14པ་དེ་དང་ད་ལྟ་ཇོ་བོ་དེ་གི་གཞུང་དགའ་ལྡན་ཕོ་བྲང་གི་མཛད་པའི་གཙོ་བོ་གནང་དང་གནང་བཞིན་པ་རེད། གནང་དང་གནང་བཞིན་པ་རེད། དེའི་ནང་ལ་ཡང་དེ་ནི། རྒྱལ་བ་ལྔ་པ་ནས་བཟུང་རྒྱལ་བ་ལྔ་པ་ནས་བཟུང་སྐུ་ཕྲེང་13པ་ཆེན་པོ་བར་དུ་13པ་ཆེན་པོ་བར་དུ་ཨ་ནི་ཆོས་སྲིད་གཉིས་ལྡན་གྱི་དེ་ནི་གཞུང་དེ་ནི་ད་གཞུང་བཞག་ཡོད་རེད། ད་ལྟ་ད་རྒྱལ་བ་འདིའི་ཐོག་ལ་སྔོན་མ་རྒྱལ་བའི་ལུང་དང་མཐུན་པ་ཅིག་ཡོང་དགོས་པ་རེད། ད་དགའ་ལྡན་ཕོ་བྲང་དེ་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་ད་ཇི་ལྟར་གྱི་ཆོས་སྲིད་གཉིས་ལྡན་ཆགས་ཡོད་རེད། དེ་རྒྱལ་བའི་ལུང་གིས་ཟིན་ཡོད་རེད། དེ་སོང་ཙང་ནང་པ་ཅན་རྒྱལ་བ་དེ་ཚོ་མཁན་པ་འདི་གིས་ནི་ད། ལོ་ཁ་ཤས་ཀྱི་སྔོན་ལ། ལོ་ཁ་ཤས་ཀྱི་སྔོན་ལ། ཅིག་བོད་ཀྱི་དེ་ནི་དམངས་གཙོ་གི་རིང་ལུགས་གསར་པ་བཟོ་གནང་ནས་རྒྱལ་ཐུབ་བསྟན་རྒྱ་མཚོ་ལ་རྒྱལ་ཐུབ་བསྟན་རྒྱ་མཚོ་ལ་སོགས་དགོངས་པ་ཡོད་པ་རེད། རྒྱལ་ཐུབ་བསྟན་རྒྱ་མཚོ་ལ་སོགས་དེ་ཁོ་དམངས་གཙོ་བཟོ་ཡ་གི་དེ་ཐུགས་ཡོད་པ་ནང་བཞིན་རྒྱལ་བ་ཐུགས་རྗེ་མཁན་པོ་འདི་གིས་དེ་ནི་དམངས་གཙོ་གི་ཁྲིམས་ལུགས་ཡང་དག་པ། ཁྲིམས་ལུགས་རྩ་ཁྲིམས་གསར་པ་བཟོ་བ་གནང་། དེ་ནས་བཟོ་བ་ཙམ་དུ་མ་ཟད་ཨེ་ནི་ད་དམངས་གཙོ་མི་ཡང་ལ་ཚིག་སྤྲད་ནས་ད་རྒྱལ་བ་ཐུགས་རྗེ་མཁན་པོ་གིས་དེ་ནི་དཔལ་ད་ག་སོ་རེད། གཙོ་བོ་དེ་ནི་ཆོས་ཀྱི་བྱ་བ་གཙོ་གནང་བ་མ་གཏོགས་སྲིད་དོན་གྱི་ཕྱག་ལས་མཚམས་བཞག་པ་གནང་ནས་ད་དེ་གནང་ཡ་དེ་ཨེ་ནི་ཕལ་ཆེར་དེ་གནང་ནས་ད་ཕལ་ཆེར་ཞལ་བཞེས་ཐོབ་ཡོད་རེད། ད་ལྟ་དགུང་ལོ་80ཕེབས་ཡོད་རེད་དེ། ཡང་དགུང་ལོ་97་98་བར་དུ་100བར་དུ་ཕལ་ཆེར་ནི་ཅིག་ཕྱག་ལས་གནང་གི་རེད་ཟེར། གནང་ཐུབ་རེད་ཟེར་བཀའ་གནང་ཡོད་རེད། དེ་ཡིན་ཙང་དེ་དང་མཐུན་པ་ད་དེ་རིང་འདི་མི་ང་ཚོ་ཁྲི་ཐོག་ཁང་གི་ཨེ་ནི་མཛད་སྒོ་དེ་བཞག་འགྲོ་བ་རེད། ད་དེ་ཡན་ཞུ་དགོས་པ་ཡོད་མ་རེད། ཚང་མ་ལོག་གི་ང་ཚོ་གི་རྒྱལ་བ་ཐུགས་རྗེ་མཁན་པོ་ཡོད་དགོས་པ་ནང་བཞིན་དེ་ང་རང་ཚོ་ད་ཚུར་ཤེས་བྱ་གི་ཆ་ནས་མ་ངེས་སྤང་བྱ་ནི་ད་ང་དགེ་འདུན་པ་དེ་ཚོ་གི་ཨེ་ནི་ཅིག་ཆོས་འཆད་ཉན་ལྷག་པར་སློབ་གཉེར། གཙོ་བོ་ད་ང་ལ་ཆོས་ཀྱི་བྱ་བ་གནང་ཡ་དེ་རེད། ཆོས་ཀྱི་བྱ་བ་གནང་ཡ་དེ་རེད། གང་ག་ལོག་གི་ད་མ་ཅིག་ཐུགས་སུ་གཟབ་པོ་གནང་དགོས་ཡ་ཅེ། གཞན་ཞུ་ཡ་གི་མི་ཐུགས་སུ་གཏང་རྒྱུ་ཚང་མ་རེད། དེ་ཆེ་ཆུང་གི། ཡ་ད་དེ་ཅི་ཡིན་ན། ད་སེམས་ཆེ། འདི་ལ་ཡོང་མི་འདུག་ང་ཡང་རང་ཨོ། ཚད་ལྡན་གྱི་ད་འདི་ང་ཚོ་ཁྲི་པ་ཆགས་ཞུ་ཡོད་རེད། རིན་པོ་ཆེ་འདི་ཕེབས་བྱས་ཨེ་ང་ན་རིན་པོ་ཆེ་གི་ཨེ་ནས་སྐུ་མཛད་པའི་ད་ང་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས། ཨེ་ན་ལྷག་པར་དུ་ཡ་ད་ང་ཚོ་བཙན་བྱོལ་བ་བྱས་ནས་ད་ལོ་56་མཚམས་ལ་སླེབས་ཀྱི་ཡོད་རེད། དུས་ཡུན་འདིའི་རིང་ལ་ཡ་ཐོག་མ་སྦག་ས་ནས་བཟུང་བ་ཅིག་ཨེ་ནས་ཆོལ་ཁ་ཁག་ཅིག་གཞིས་ཆགས་ཀྱི་ནང་ཚུགས་ནས་དཀའ་ངལ་མང་པོ་ཅིག་བརྒྱུད་བྱས་ཨེ་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་ཨེ་ནས་བསྟན་པ། བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ། ད་གང་ལྟར་ཅིག་ད་གནང་མཁན་གྱི་ད་ཁྱེད་རང་ཚོ་ད་ག་ཞུ་རེད། མི་མཁན་ཟུར་ད་བགྲེས་སོང་རྣམ་པ་ཚོ་བྱས་ཨེ་ནི་ད་ག་ནང་བཞིན་གྱི་ད་མི་རབས་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ལས་འགན་དེ་མུ་མཐུད་ནས་བོད་སྤྱི་བོ་གནམ་བསྟན་གྱི་སོ་སོའི་ཆོས་དང་རིག་གཞུང་གི་ད་མུ་མཐུད་ནས་འཛིན་སྐྱོང་བྱེད་ཡག་གི་ལས་འགན་ཡོད་རེད་ལ། ལས་འགན་ཡོད་པ་ནང་བཞིན་ཚང་མས་ཧུར་ཐག་པ་ཐག་བྱས་བྱས་ད་འདུག་མི་རབས་རྒན་པ་རྫོགས་འགྲོ་གི་འདུག་ག་དེ་ལྟར་མི་རབས་གཞོན་པ་ཡར་འདུག་མཐུད་ནས་ཅིག་ཚང་མས་ཧུར་ཐག་པ་ཐག་འདུག་གནང་བྱས་རེད། ཨེ་འདིར་བསྡད་ཀྱང་དུས་དེབ་ཚང་མ་ལོག་རེད་ཡ། ཨེ་ད་ང་ཚོ་དཀའ་ལས་བརྒྱབ་རེད། ང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་གཙོ་ཆེན་ཁྲི་རིན་པོ་ཆེ་ད་དགུང་ལོ་འདི་ལ་ཕེབས་པའི་བར་དུ་ཧུར་ཐག་པ་ཐག་གནང་སོང་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ཆོས་རྗེ་རྣམ་པ་ཡི་ཆ་བཞག་ནས་དེ་དེ་བཞིན་ཧུར་ཐག་པ་ཐག་གནང་བ་རེད་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ད་ང་རང་ཚོ་ཅིག་ལས་ཀ་གང་དང་གང་ཡིན་ནའི་ཁོ་ཅིག་སྒྲིག་འཛུགས་རུ་བྱུང་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ། ཨེ་མ་གཞི་གྲྭ་ས་གྲྭ་ཚང་ཁམས་ཚན་མི་ཚན་ཚུན་ཆད་ཀྱི་སྒྲིག་འཛུགས་ཅིག་ཡོད་རེད། དེ་ཡིན་ནའི་ཁོ་སྤྱི་རུ་དེ་དེ་རུ་སྤྱི་ལ་བོད་སྐད་ཁྱབ་པའི་སྒྲིག་འཛུགས་ཅིག་ཡིན་རྒྱུ་ད། ཁྲི་རིན་པོ་ཆེ་དང་ཆོས་རྗེ་རྣམ་པ་གཉིས་བྱས་ནས་ཡིན་པའི་སྐད་ཆ་རེད་དེ། ཨེ་ཁྲི་རིན་པོ་ཆེ་ཕར་ཚུར་ཕེབས་དུས་ད་ནས་ད་ཧ་ལམ་ཅིག་གདན་ས་གཡས་གཡོན་ཕར་ཚུར་ཕེབས་དུས་ད་ནས་གདན་ས་ཨེ་ནི་གནས་ཚང་གཡར་བྱས་ཕེབས་དགོས་སོགས་ཆགས་འགྲོ་གི་ཡོད་རེད། ད་ག་ད་དེ་དེ་སྔ་བོད་ལ་ཡིན་ནའི་ཁྲི་ཐོག་ཁང་ཟེར་ཅིག་མི་རྗེ་རིན་པོ་ཆེ་གི་ད་གཟིམ་ཁང་ཚོད་མེད་འགྲོ་ཟེར་འདུག་ཟེར་ཡོད་རེད། ད་ང་ཚོ་དེ་རྒྱ་གར་ལ་ད་གདན་ས་གསུམ་བྱས་ཨ་ནི་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་དེ་ག་ད་རིས་མེད་ཀྱི་ཆོས་སྒར་དུ་དེ་དངོས་གནས་བོད་སྐད་ད་དེ་རིམ་པས་རིམ་པས་རིམ་པས་ཀྱི་པའི་རྟེན་གཞི་རུ་པའི་བརྟན་པོ་ཚུགས་བྱས་གྲྭ་ཡི་རྒྱན་ཐག་ཆོད་བྱས་ཡོད་རེད། ད་ཕྱི་པའི་ཅིག་ལས་ཁུངས་སོར་ཅིག་དེ་འདྲ་ཞིག་མེད་པ་ཡིན་ས་ནས་དེ་འདྲ་ཞིག་ཡོད་ན་ཡག་པོ་མེད་འགྲོ་ཟེར་ནས་ད་ལོ་རྗེས་ཤིག་ནས་ད་འདུག་བྱས་ངས་བསམ་འཆར་རེ་འདུན་བཟོ་འདུག་ཞུས་པ་རེད། ད་དེ་བོད་སྐད་ད་འཛུགས་སྐྲུན་རུ་གནང་བྱས། ད་རེས་ཁ་སང་འགོ་སྟོད་འདི་སྐད་ཆ་གང་ཡོད་མ་རེད། ང་མ་དེ་ད་ཡོང་ཡག་གི་སྐབས་མཚམས་རུ་བྱས་ད་བདུན་ཕྲག་གཅིག་ཙམ་གོང་ལ་ཡིན་པ་ཡོད། ཨ་ནི་ཁྱེད་ཚོ་ཡར་ལན་རུ་འཇོག་བྱས་དེ་ནི་ལོ་རྗེས་མ་ལོ་ནང་འཁེལ་ཤག་ཨ་ནི་ལོ་ད་གའི་ནང་ལོགས་ཅིག་ཨ་ནི་སྒོ་འབྱེད་བྱེད་ཐུབ་ན་ཡག་པོ་ཡོང་ཨ་ཟེར་ནས་ཨ་ནི་ཡར་ལན་འབྱོར་རེད། ཨ་ནི་ད་ཆོས་རྒྱལ་རིན་པོ་ཆེ་ཁོང་ཚོ་རྒྱུད་སྨད་རིན་པོ་ཆེ་ད་འཇོག་བྱས་ཨ་ནི་གསུང་ཆོས་བྱས་དེ་རིགས་བང་རུ་ཐུགས་སུ་བྲིས་ཤག་རེད། ཨ་ནི་ཡིན་ནའི་ད་འདི་གལ་ཆེ་དོན་ཆེ་ཆགས་པ་ཡིན་དུས་ཙང་ནས་ཨེ་ད་གནམ་གྲུའི་ཐོག་ལ་ཡང་བསྡད་ཐུབ་ཡོང་། ཨེ་འདི་ངས་དགོངས་གཞི་ཞུ་ཡ་དེ་ཡིན། རྟེན་འབྲེལ་མཛད་སྒོ་འདི་བྱས། ཨེ་དེ་ནས་ཕར་རྒྱུད་སྨད་ལ་འགྲོ་འོང་ཕར་ཁྲི་རུ་གི་འབྱོར་བྱས་ཤིང་ཨ་ད་འདུག་ཟེར་ནས་གློ་བུར་དུ་གཏན་འཁེལ་བ་རེད། ང་ཚོ་59འི་སྤྱི་ཟླ་3པའི་ཚེས་པ་17དགོང་དག་བོད་ཡིན་ཟེར་ནས་གློ་བུར་གཏན་འཁེལ་ནས་བོད་ཡོང་བ་ཡིན། བྱས་ཏེ་ད་ག་ད། ད་ལྟ་དེ་རིང་འདིའི་སྐབས་སུ་གློ་བུར་ལས་ཞོག་སོགས་བྱས་བྱས། ད་ག་ད་བི་དེ་གྲ་འགྲིག་པོ་ཡག་པོ་ཞེ་དྲག་འདུག་ད་ཨ་ད་གྲ་འགྲིག་ལོས་དང་ཚགས་ཚུད་ལོས་ག་འདྲ་ཞིག་མི་ལྟ་ཡ་གཅིག་དེ་ཉིན་གུང་གསོལ་ཚིགས་གང་ལྟ་དགོས་ཡོད། བྱས་བྱས། ད་ག་ད་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི། གོ་འཇིག་རྟེན་འབྲེལ་ཐོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་གིན་ཨ་ད་སྨོན་ལམ་རྒྱབ་པ་ནང་བཞིན། སྤྱིར་ཐུབ་བསྟན་ཡུན་རིང་གནས་པ་དང་བོད་ཞབས་སུ་སྤྱོད་པའི་བྱུང་བ་དཔལ་ཉི་མའི་རི་བོ་དགེ་ལྡན་པའི་ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག་གསུངས་པ་ནང་བཞིན་གྱི་སྤྱིར་སངས་རྒྱས་ཀྱི་བསྟན་པ། ད་འདིའི་བསྟན་པའི་ངོས་ནས་ཅིག་བསླབ་པ་གསུམ་གྱི་ཉམས་ལེན། ཨ་ནི་སྡེ་སྣོད་གསུམ་གྱི་འཆད་ཉན། འོ་ད་འདི་ཡི་འདི་ད་གཙོ་བོ་རུ་འཛིན་མཁན་གཅིག་དེ་ད་ལྟ་དགེ་ལུགས་པ་ཆགས་བསྡད་ཀྱི་འདུག་སྤྱིར་མི་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་སྔ་འགྱུར་རྙིང་མ་རྩ་བའི་འབྱུང་ཁུངས་དེ་རེད། ཨ་ནི་གསར་མའི་ནང་ནས་བཀའ་བརྒྱུད་ས་སྐྱ། ད་བཀའ་གདམས་དེ་ཟུར་དུ་གས་མེད་པར་ད་བཀའ་གདམས་གསར་མ་རང་ཆགས་མ་གཏོགས། དེ་མིན་གྱི་དེ་ད་ཇོ་ནང་དང་བཅས་པ་ཅིག་ཚང་མ་ལོག་གི་ཅིག་དངོས་གནས་དྲང་གནས་ཀྱི་གཅིག་གི་ཡུལ་ད་བསྟན་པ་ཡང་ཞབས་འདེགས་ཕྱོགས་ག་ས་ག་ལ་སྒྲུབ་བྱས་ཤ་ཡག་པོ་རེད། ད་འདི་འདྲའི་ཡིན་ནའི་ད་ཅིག་གཞུང་ཆེན་གྱི་འཆད་ཉན་ཅིག་གཞུང་གི་མ་ཅིག་ད་བཤད་པ་མ་ཅིག་རྐྱང་རྐྱང་མ་ཡིན་པར་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་ཚིག་རེ་རེ་ནས་འགྲེལ་བཤད་བརྒྱབ། ཨ་ནི་འདིའི་དེ་ཆོས་རའི་ནང་ལ་ཡང་ཨ་ནི་རྩོད་པ་རྩོད་ནས་སྒྲོ་འདོགས་བཅད་བྱས། ད་འདུག་བྱས་ནས་དེའི་ལོ་བཅུ་གྲངས་མ་ཡིན་པ་ཧ་ལམ་ད་ཉུང་ཤོས་ལ་ཡང་ལོ་20ལྷག་སློབ་སྦྱོང་བྱས། དེ་སྔ་བོད་ལ་ཡིན་ན་ནི་ལོ་ཧ་ལམ་30། ཨ་ནི་དེ་འདྲ་ཡིན་ད་སློབ་གཉེར་གནང་བྱས་ཡོང་བསྡད་ཀྱི་ཡོད་རེད། ད་བ་དེ་འདྲས་ཀྱི་སློབ་གཉེར་གཏིང་ཕྱིན་པ་དེ་ཕལ་ཆེར་ད་རི་བོ་དགེ་ལྡན་པ་ད་དྲག་ཤོས་སུ་ཆགས་ཀྱི་ཤག་ད་ལྟ་ང་ཚོ་བཙན་བྱོལ་ཡོད་པའི་སྐོར་ཡིན་ནའི་ཕལ་ཆེར་ད་རི་བོ་དགེ་ལྡན་པའི་ད་བཤད་གྲྭ་འདི་འདི་ད་ཕལ་ཆེར་བཤད་པ་འདི་འདི་ད་ཕལ་ཆེར་ཡག་ཤོས་ཆགས་ཀྱི་ཡོད་རེད། ད་ལྟ་དེ་འདྲ་ཡིན་དུས་འདིའི་ཁྲི་ཐོག་ཁང་འདི་འདྲ་ཞིག་བྱས་བྱས་ད་ད་དུང་མུ་མཐུད་ནས། ད་འདི་ཉིད་ངས་ཞུ་ཡག་དེ་རེད། ད་ང་ལོ་ད་81སྒང་ལ་སླེབས་བསྡད་ཀྱི་ཡོད་རེད། ད་ཡུན་རིང་པོ་འཚོ་ཟེར་འདི་ཁག་པོ་རེད། རྩ་བའི་ང་ཚོ་བོད་ཀྱི་གནས་ཚུལ་འདི་ད་ལོ་50 ང་གྲངས་ལོ་56ཙམ་ཕྱིན་པ་རེད། རྩ་བའི་དུས་ལོག་བྱུང་ནས་ད་ལོ་ཧ་ལམ་60ཙམ་ཕྱིན་པ་རེད། ད་ལྟ་དཀའ་ངལ་མང་པོ་ཅིག་ད་འདུག་བརྒྱུད་བྱས། ང་ཚོའི་མི་རབས་འདི་ཅིག་གཉན་འཕྲང་གི་ད་བོད་མི་རིགས་རིག་གཞུང་དང་བཅས་པ་ཆག་འཇིག་གི་མཚམས་ལ་སླེབས་པའི་གཉན་འཕྲང་གི་དུས་ཚོད་ཅིག་ཆགས་བསྡད་པ་རེད། ད་ང་ཚོ་དེ་སྔ་རྒྱ་གར་ལ་སླེབས་དུས་སླེབས་འགྲོ་དེ་ད་ཅིག་ཕུགས་རྒྱང་རིང་པོ་ཅིག་བསམ་བཏང་ནས་གཞིས་ཆགས་ཁག་ཅིག་དེ་ཚུགས་པ་རེད། ད་ཁོ་ད་ད་ཅིག་ལོ་56ད་འགྲོ་བསྡད་ཡ་དེའི་རིང་ལ་ད་ང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་རྩ་བ་ཅིག་ཚུགས་བསྡད་ཡོད་རེད། བྱས་ཙང་ད་ག་ནང་བཞིན་བྱས་ནས་ད་ཅིག་བསྟན་པ་སྤྱི་སྒོས་ཀྱི་བསྟན་པ་མུ་མཐུད་ནས་ད་བོད་ཀྱི་ཅིག་འཛིན་སྐྱོང་སྤེལ་གསུམ་བྱ་ཡ་ལ་ཡ་ཁོ་ང་ཚོ་ཡུན་རིང་པོའི་ཅིག་བསམ་བློ་ཞིག་བཏང་ནས། ཨ་ནི་དུས་ཚོད་བཟང་པོ་ཅིག་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་དུས་ཚོད་ཅིག་བྱུང་ན་ནི་ཁོ་ལས་སླ་པོ་ཞིག་རེད། ཅིག་ལམ་སང་ལམ་སང་དཔེར་ན་མ་བྱུང་བ་དབང་དུ་བཏང་པ་ཡིན་ན་ཡང་ད་ལྟ་ང་ཚོ་དེ་རྩ་བ་རུ་ཅིག་ཚུགས་ནས་ཡོད་བསྡད་པ་དེ་ད་དུང་ག་འདྲ་ཞིག་ཡར་རྒྱས་གཏོང་ཡག་འདུག་ག་ཅིག་བསམ་བློ་བཏང་དགོས་ཡག་ཆ་གལ་ཆེན་པོ་རེད། ད་དེ་ཁྲི་ཐོག་ཁང་དུ་རྒྱབ་ནས་དེ་འདྲ་ཅིག་རྟེན་གཞི་རུ་ཅིག་བཙུགས་ནས་ད་རིམ་པས་ཀྱི་སྒྲིག་འཛུགས་རུ་ཅིག་ག་འདྲ་ཞིག་ཡག་ལ་ཚགས་ཚུད་པ་ཅིག་ཡོང་ཡག་ག་རེ་འདུག་ག་དེའི་དེ་ངེས་པར་དུ་བསམ་བློ་བཏང་དགོས་རེད། ད་གཞུང་ཆེན་གྱི་སློབ་གཉེར་དེའི་དེ་ད་ཧ་ལས་པའི་སྤུས་དག་པོ་ཡོད་རེད། ད་ཅིག་ད་དུང་དེའི་སྒང་ལ་ད་དཔེར་ན་བར་སྐབས་ཚན་རིག་བསླབ་ཡག་ཅིག་ང་ཚོ་འགོ་ཚུགས་བྱས་རེད། ད་དུང་ང་ཚོ་ད་ཡར་རྒྱས་གཏོང་ཡག་ལ་ག་རེ་འདུག་ག་དེར་སྐྱེས་ས་དཔེར་ན་ཉེ་ཆར་ཆ་བཞག་ནས་ང་དེ་རྒྱ་གར་གྱི་སློབ་གྲྭ་ཆེན་མོ་དེ་འདྲ་མང་པོ་ལ་ཡ་ཅིག་ང་སྐད་བཏང་ནས་ཡོང་གི་འདུག་ཨ་ནི་ངས་འདི་བཤད་ཀྱི་ད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་ང་ཚོ་བོད་གང་ལྟར་ཨ་འདྲ་པོ་ཚོ་ཅིག་གང་ཚོ་ཞིག་བཤད་བསྡད་ཡ་དུས་ཚོད་རྒྱ་གར་གྱི་རིག་གཞུང་ཆགས་བསྡད་ཡོད་རེད། ང་ཚོ་རྒྱ་གར་ནས་བསླབས་པ་རེད། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ཨ་ནི་གངས་ཅན་གྱི་ཡུལ་འདི་གངས་ཡོད་པ་བྱས་བྱས་གངས་ཀྱི་རང་བཞིན་ཁ་དོག་དཀར་པོ་བྱས་འོད་འཚེར་བ་ཞིག་རེད་དེ། རྒྱ་གར་ནས་ཨ་ནི་ཁ་སོར་བུ་གའི་རྒྱ་གར་འཕགས་པའི་ཡུལ་ད་གང་ལྟར་བཅོམ་ལྡན་འདས་ཨ་ནི་ད་ག་ནང་བཞིན་གྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཀྱི་འོད་སྣང་དེ་བོད་ལ་མ་སླེབས་བར་དུ་བོད་ནག་ཁུང་ཅིག་བསྡད་བསྡད་ཡོད་རེད། ཨ་ནི་རྒྱ་གར་གྱི་དངོས་གནས་དྲང་གནས་ཀྱི་ད་རྣམ་དཔྱོད་ཀྱི་འོད་སྣང་དེ་བོད་ལ་ཡ་སླེབས་པའི་རྗེས་ལ་ཨ་ནི་གངས་ལྡན་གྱི་ཡུལ་འདི་དཀར་ལ་ཨ་ནི་ག་སོགས་འཚེར་བ་ནི་ཞིག་བྱུང་བ་རེད་ཟེར་ནས་རྗེ་རིན་པོ་ཆེས་གསུངས་ཏེ་ཨ་ཡོ། མ་རྒྱན་གྱི་ཟིན་བྲིས་རེད་ག་རེ་རེད། བསླབ་དེབ་ཀྱི་ཟིན་བྲིས་རེད་ག་ཅི་ན་འདི་ཞིག་ཡོད་རེད། འདི་ཞིག་ཡོད་རེད། ཙང་འདི་འདྲ་ཡིན་དུས་ད་ནི་འདི་དངོས་གནས་རེད་ཤག་ཙང་ངས་འདི་བཤད་དེ་ཡག་རེད་དོ། ང་ཚོས་ཅིག་ཁ་བདེ་པོ་བཟོ་བྱས་ཅིག་བཤད་བསྡད་ཡ་དེ། ཁྱེད་རང་ཚོ་རྒྱ་གར་ནས་ང་ཚོ་བསླབ་ཞུ་ས་རེད། ད་འདི་ཕ་མེས་ཀྱི་རྒྱ་གར་གྱི་རིག་གཞུང་འདི་ད་རེས་ཁ་སང་དུས་རབས་21་པའི་ནང་ལོགས་ལ་ཡ་མི་ལ་ཕན་ཐོགས་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་འདུག་གཙོ་བོ་སེམས་ཁམས་རིག་པའི་སྐོར་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་རྒྱ་གར་གྲོགས་པོ་ཚོས་སོ་སོའི་ལོ་སྟོང་ཕྲག་གི་རིང་གི་ཕ་མེས་ཀྱི་ཨ་ནི་ག་སོགས་རེད་ཕ་གི་གང་ལྟར་པའི་ཤེས་ཡོན་འདི་ད་རེས་ཁ་སང་དུས་ཚོད་ལ་ཡ་དགོས་མཁོ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་དེ་ཡང་བསྐྱར་གསོ་བྱ་ཡ་དེ་གལ་ཆེན་པོ་འདུག་ཟེར་ནས་འདུག་བཤད་བསྡད་ཡོད། དེ་དོ་སྣང་ཤ་ཞིག་ད་ད་ནི་ཉེ་ཆར་རང་སྦེང་ལོར་ལ་ཡ་ཉི་མ་གསུམ་དེ་རིང་ལ་དེ་བ་སྐད་ཆ་བཤད་ཐུབ་འདྲ་ཁ་ཤས་ཤིག་འདུག་བྱུང་། དོ་སྣང་ཞེ་པོ་ཅིག་འདུག་ད་དེ་འདྲ་ཡིན་དུས་ཙང་ནས་ཡང་བསམ་བློའི་ཟུར་ཅིག་ལ་ཡ་ཨོ་ད་ང་ཚོའི་ཅིག་གདན་ས་ནང་ལ་ཚང་མས་མི་སློབ་དགོས་ཡ་གལ་ཡོད་མ་རེད། ཡང་ཅིག་གི་སྡེ་ཚན་རུ་ཆུང་ཆུང་ཅིག་གིས་ཨེ་ནི་ཧིན་དི་བསླབ་ཡག་ཅིག་འཛིན་གྲྭ་རང་ཚོགས་བྱས། ལོ་གཅིག་བཞག་ད་ང་ཚོ་ཆོས་དོན་ལས་ཁུངས་ནས་རེ་འདུན་རུ་བྱས་བྱས་ཧིན་དི་བསླབ་ཡག་ཅིག་དེ་ཚོ་གྲ་སྒྲིག་བྱས་པ་རེད། ཕྲན་བུ་ཅིག་བསླབ་ཡོད་རེད། དེ་ཚོ་ག་ཚོད་ཡོད་རེད། ཧིན་དི་སློབ་སྦྱོང་བྱེད་མཁན་ཆོས་དོན་ལས་ཁུངས་ནས་གྲ་སྒྲིག་བྱས་ནས་འདི་མི་ག་ཚོད་ཡོད་རེད། ག་རེ། རེད་པས། ཅིག་སློབ་སྦྱོང་བྱ་བྱུང་བར་ད་གཞུག་གུ། ཁོ་འདི་བྱས་འདི་མིན་འདི་སྐད་ད་མ་བྱུང་བར་ཁོ། གཞུག་གུ་སྐད་ཅིག་བཞག་ཟེར་སྐད་མ་བྱུང་བར་ལ། སྐབས་དེ་དེ་ང་བཙུགས་དགོས་ཡག་རྒྱུ་མཚན་དེ། དེ་དུས་ང་དེ་ཨོ་རི་ས་ལ་ང་ཚོ་བོད་པའི་གཞིས་ཆགས་ལ་ཅིག་ཕྱིན། དེ་ནས་མ། ཨ་ནི། ཨོ་རི་སའི་རྒྱལ་ས་བྷུ་པི་ནེ་ཤོར་ལ་མི་སྒེར་ཅིག་སླེབས། མི་སྒེར་ཡང་ཚོགས་འདུ་ཅིག་ཚོགས་བྱས། ཨོ་དེའི་ས་ལ་ཡ། ཨོ་ད་ཅིག་ནང་ཆོས་ལ་དོ་སྣང་ཞེ་པོ་ཅིག་བྱེད་མཁན་ཅིག་དེ་འདྲ་ཅིག་ང་ཚོར་བ་བྱུང་། དེ་ནས་ཤར་རྒྱག་བྷུ་པི་ནེ་ཤོར་ནས་ཤར་རྒྱག་མི་སྒེར་ཨ་ནི། གུ་ཇི་ར་ཏུ་རེད། གུ་ཇི་ར་ཏུ་ས་ཅིག་ལ་ཡ་མི་སྒེར་མར་ཕྱིན་བྱས། མི་སྒེར་ཡང་དེ་དུས་ཨ་ད་སྲིད་བློན་མི་སྒེར་ཨ་ནི་ཅིཕ་མི་ནི་སི་ཊར་རེད། ཁོ་རང་གིས་དེ་ཁུར་ཞེ་པོ་ཅིག་བླངས་བྱས། མི་སྒེར་ཁོང་ཚོ་ས་ཁུལ་ཅིག་ལ་ཡ་ཨ་ནི། སྔོན་ད་ནང་པའི་ཅིག་ག་ཚོད་ཀྱི་དགོན་པ་དེ་འདྲ་ཡོད་བསྡད་པའི་དགོན་ཤུལ་ཞིག་ཡ་རྙེད་བྱས། ཨོ་དེ་དོ་སྣང་རོགས་ཞེ་དྲག་བྱ་བྱུང་སོང་། ད་དེ་འདྲ་ཡིན་དུས་ཙང་ནས་ང་དེ་ཨ་ནི་དེའི་གཞུག་གུ་དྷ་རམ་ས་ལ་ཡར་སླེབས་ནས་ཨོ་ད་ཅིག་རྒྱ་གར་གྱི་ཡུལ་པའི་ནང་ལོགས་ནས་ཅིག་ནང་ཆོས་ཐོག་ལ་དོ་སྣང་བྱེད་མཁན་ཏོག་ཙམ་ཡོང་ས་རེད། ད་ཆོས་ཉམས་ལེན་བྱས་ནས་ངས་ག་ཡིན་ན་མིན་ནས་ཅིག་ཤེས་ཡོན་གྱི་ད་སྡེ་ཚན་རུ་ཅིག་བརྩིས་བྱས་སློབ་སྦྱོང་བྱས་དེ་འདྲ་ཏོག་ཙམ་མེད་ངས་བསམ་ནས་རེ་བ་རུ་བྱུང་བྱུང་། འོ་ད་དེ་དུས་ཨ་ད་ཅིག་ཧིན་དི་ལབ་ཡ་ཅིག་གྲ་སྒྲིག་བྱེད་དགོས་ཀྱི་བྱས་ནས་འོ་ད་འདུག་ཆོས་དོན་ལ་ངས་རེ་འདུན་བྱས་ཏེ་འདུག་ཟེར། ད་འོ་ད་ནི་ངའི་ཆ་ལ་ཆ་བཞག་ནས་ད་གཞོན་སྐྱེས་ནང་ཅིག་གནའ་རབས་ཀྱི་རྒྱ་གར་གྱི་རིག་གཞུང་ཐོག་ལ་ཡ་ཨ་ནི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་དེ་འདྲས་ཀྱི་ད་ཐོག་ལ་ཡ་དོ་སྣང་བྱེད་མཁན་ད་ཤུགས་ཆེར་ཆེར་འགྲོ་གི་ཡོད་པའི་བཟོ་ཞིག་འདུག་འོ་ད་ངས་ཡ་དེ་བསམ་པ་རྣམ་དག་ཡིན། ཉེ་ཆར་ལ་སྦེང་ལོར་ལ་ཡ་ཁ་ཁ་ཤས་ལ་སྐད་ཆ་བྱུང་ལ་དེ་དུས་ངས་ལབ་རྒྱུ་བྱུང་། འཛམ་བུ་གླིང་གི་འཕྲུལ་ཆས་ཡར་རྒྱས་དང་ཚན་རིག་ཡར་རྒྱས་ཀྱི་ཐོག་ནས་ཅིག་ཕྱིའི་དངོས་པོའི་མཐུན་རྐྱེན་ཡར་རྒྱས་འགྲོ་ཡ་ད་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡིན་ནའི་འགྲོ་བསྡད་ཀྱི་རེད། ཡིན་ནའི་ནང་བསམ་བློའི་ཞི་བདེ་སྒྲུབ་ཡག་གི་ཆ་རྐྱེན་རུ་དེ་ང་ད་འདང་གི་མི་འདུག་ག་དེ་ལ་ཡང་ད་རྒྱ་གར་འཕགས་པའི་ཡུལ་གྱི་ལོ་2000 3000་ཙམ་གྱི་ད་ག་འདྲ་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཅིག་བསམ་བློའི་འགྲོ་སྟངས་སྐོར་གྱི་ཅིག་བོད་ཀྱི་ད་ག་ཚོད་ཤེས་ཡོན་བཟོ་བ་དེ་འདྲ་ཞིག་ཡོད་བསྡད་པ་ད་དེ་ད་ཕར་གསབ་བྱས་ཕྱི་དངོས་པོ་ཡར་རྒྱས་ཀྱི་རྩ་བ་རུ་ད་ཚན་རིག་དང་དེའི་འཕྲུལ་ཆས་དེའི་དེ་རེད། ཡིན་དེའི་ཡར་རྒྱས་ཡོད་བསྡད་པ་དེ་མཉམ་དུ་ལ་ཡང་གནའ་རབས་ནས་མར་རྒྱ་གར་ལ་ཡོད་བསྡད་པའི་ཨ་ནི་ཅིག་གི་ལྟ་གྲུབ་སེམས་ཁམས་རིག་པ་དེ་ཚོའི་སྐོར་དེ་འདི་སྒང་ལ་སྣོན་པ་བརྒྱབ་བྱས་འདུག་ཟེར་ནས་ཟུང་འབྲེལ་བྱེད་ཐུབ་པ་བྱུང་ན། ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོང་གི་རེད་ད་ཟེར་ནས་དེ་ངས་བཤད་དེ། ད་འདི་མི་ལ་འདུག་བཤད་དུས་ཙང་ནས་ཨ་ནི་རྒྱ་གར་དེ་འདྲ་ད་དགེ་རྒན་དེ་འདྲ་དགོས་ཡོད་ཟེར་ལབ་པ་ཡིན་ན་ང་ཚོ་མི་གཏོང་ཡ་ཡོད་མ་རེད། མི་དཔེ་ཆ་བལྟས་ནས་ཡོད་མཁན་དེའི་དེ་གི་སྐད་ཡིག་ཐོག་ནས་དཀའ་ངལ་ཅིག་འཕྲད། སྐད་ཡིག་ཅིག་ཤེས་མཁན་དེ་དེ་གི་དཔེ་ཆ་ཞིག་ལ་མ་ཤེས་པ་བྱས། ད་ཁོ་ཨ་འདྲ་ཅིག་གོ་སྐབས་ཞེ་པོ་ཅིག་ཡོད་བསྡད་པ་ཅིག་ལ་དེ་ང་ཚོ་གོ་སྐབས་དེ་དམ་འཛིན་བྱེད་མ་ཐུབ་པ་བྱས་བྱས་ང་ཚོ་གྱོང་རག་གི་ཡོད་པའི་བཟོ་ཞིག་འདུག་སྤྱིར་ང་ཚང་མ་ལོག་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། སེམས་ཅན་ཐམས་ཅད་ཟེར་ལབ་དུས་ཙང་ནས་ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོ་ཞི་བདེ་ཡི་ཁམས་གཞན་དང་གཞན་པ་དེའི་སྟེང་ལ་ང་ཚོ་བཞག་གི་མི་འདུག་བ། ཐད་ཀར་བཞག་གི་མི་འདུག་བ། འཛམ་བུ་གླིང་འདི་གཅིག་པོ་རེད། འཛམ་བུ་གླིང་འདིའི་ནང་ལ་ཡིན་ནའི་སྲོག་ཆགས་གྲངས་ཀྱིས་མི་ལང་པ་ཅིག་ཡོད་རེད། དེ་དེ་སྐད་ཡིག་ཡོད་མ་རེད། སྐད་མེད་པ་ཡིན་དུས་ཙང་ནས་ང་ཚོ་བཤད་ཀྱི་མི་འདུག་བ། ད་ཅིག་གཞན་ཕན་བློ་ལ་འགྱུར་བ་བཏང་ནས་ཅིག་གཞན་ཕན་ལ་ཏོག་ཙམ་གྲུབ་ཐུབ་ཡག་གི་གོ་སྐབས་ཡོད་བསྡད་པ་དེ་ད་མི་དུང་ཕྱུར་70་རེད་འདུག་ད་དེ་གཅིག་པོ་རེད་མ་གཏོགས་གཞན་བྱ་ས་མི་འདུག་བ། ད་སེམས་ཅན་ཐམས་ཅད་ཀྱི་སྨོན་ལམ་རྒྱབ་རྒྱུ་རེད་མ་གཏོགས་གཞན་བྱ་ས་མི་འདུག་ད་དུང་ཕྱུར་70་དེ་མི་རེད། སྐད་ཡིག་མི་འདྲ་རེད་དེ་གང་ལྟར་གོ་བརྡ་སྤྲད་ཡག་ཅིག་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་གང་ལ་གང་འཚམ་ཅིག་གིས་ཕན་ཐོགས་ཆེ་ས་ཅིག་ངས་དེ་རྟག་པར་ཞུ་གི། ནང་པའི་ཆོས་སྤེལ་ནས་ནང་པ་རྒྱ་སྐྱེད་གཏོང་ཡག་སྐད་ཆ་མ་རེད་ད། ནང་པའི་དཔེར་ན་ད་ཁྱེད་རང་ཚང་མ་ལ་མཁྱེན་གྱི་རེད། བཀའ་འགྱུར་བསྟན་འགྱུར་པོ་ཏི་300་སྐོར་འདི་ནང་ནས་ཚན་རིག་སྡེ་ཚན་ཟུར་དུ་ཕྱེ། ལྟ་གྲུབ་སྐོར་ཐུན་མོང་ལ་འགྲོ་བསྡད་མཁན་དེ་ཟུར་དུ་ཕྱེ་ནས་བྱས་ཏེ་འཛམ་བུ་གླིང་སྤྱི་ལ་དམིགས་ནས་ད་བསམ་བློ་བཏང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ནང་ཆོས་ཀྱི་གཞུང་ནས་ཡོད་བསྡད་པའི་གང་ལྟར་ཅིག་བརྗོད་དོན་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་དེ་དེ་ད་ང་ཚོས་དུས་ད་ལྟ་བར་དུ་ཉར་ཚགས་བྱས་བསྡད་པ་རེད། རྒྱ་གར་འཕགས་པའི་ཡུལ་གྱི་ཧ་ལས་པའི་ད་མཁས་པ་རྣམ་དཔྱོད་ཅན་ཚོའི་ལེགས་བཤད་ཡོད་བསྡད་པ་དེ་རྒྱ་གར་ལ་ནུབ་བསྡད་ཡོད་རེད། ད་བོད་ལ་ང་ཚོ་བདག་པོ་བརྒྱབ་པ་རེད། འཛམ་བུ་གླིང་འདི་སྒང་ལ་ནང་པའི་ཡུལ་གྲུ་མང་པོ་ཡོད་རེད། ནང་པ་ཕལ་ཆེར་ད་དུང་ཕྱུར་མང་པོ་ཞིག་ཡོད་རེད་དེ། ཡིན་ནའི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་ལེགས་བཤད་ཅིག་དངོས་གནས་རང་གི་སློབ་གཉེར་ལོ་མང་པོ་བྱས་ནས་བདག་པོ་རྒྱག་མཁན་བོད་པ་གཅིག་པོ་མ་གཏོགས་སུ་གཅིག་མི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཅིག་ཨ་འདྲ་བོ་ཚོ་བདག་པོ་བརྒྱབ་ནས་ཉར་བསྡད་པའི་རྣམ་དཔྱོད་ཀྱི་ཅིག་ད་ཤེས་ཡོན་རུ་ཡོད་བསྡད་པ་ད་དེ་ད་རྒྱ་གར་འཕགས་པའི་ཡུལ་དེ་ལ་ཡ་ང་ཚོ་ཕར་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ད་དེ་ལ་སྐད་ཡིག་དེ་གལ་ཆེན་པོ་ཞིག་འདུག་ཧིན་དི་ད་རྒྱ་གར་སྤྱི་ཡོངས་ལ་ཕལ་ཆེར་ཁྱབ་ངེས་རེད། ཨ་ནི་དབྱིན་ཇི་རེད། ཨ་ནི་ད་ཧིན་དི་བྱས། ཧིན་དི་བྱས་ཤིང་ལས་སླ་པོ་རེད། དབྱིན་ཇི་བསླབ་པ་དང་ཧིན་དི་བསླབ་པ་བྱས་ན། ང་རྒྱ་གར་ནས་ལོ་གཅིག་ཕྱིན་པ་རེད། ཧིན་དི་ངས་ཁྱོན་ནས་ཐོ་ར་ཐོ་ར་མ་གཏོགས་ག་གེ་ཤེས་ཀྱི་མ་རེད། ཁ་ས་ཧིན་དི་ངས་ག་གེ་ཤེས་ཀྱི་མ་རེད། དེ་ཙམ་ཞིག་ཏུ་ང་ངོ་ཚ་ངེས་རེད་ཅེས་བྱེད་ཀྱི། ལོ་བརྒྱད་ཕྱིན་པ་རེད་རྒྱ་གར་སླེབས་ནས། དེ་འདྲ་ཡིན་དུས་ཙང་ནས་ད་བ་གང་ལྟར་ཅིག་ང་ཚོ་ག་ལེ་ག་ལེ་འདི་ཅིག་བསམ་བློ་བཏང་། ཤེས་སོང་། ཅིག་ང་ཚོ་གདན་ས་ཚོ་ནང་ལོགས་ལ་ཡང་ཅིག་དཔེ་ཆ་ཡང་པའི་ད་ག་ཅིག་གི་བོད་ཀྱི་རྣམ་དཔྱོད་ཐོན་པ་རང་ཅིག་ཡོང་ཐུབ་ཡ་མེད། ད་དེ་ཚོའི་གྲས་དཔེ་ཆ་ཡང་ག་ལ་གང་འཚམ་ཤེས་འདུག་ཨོ་དེ་ཚོའི་གྲས་ལ་ཡང་རྡོག་ཕྲུག་བརྒྱབ་ནས། དཔེར་ན་ང་ཚོ་དེ་དགེ་བཤེས་ཐོན་བསྡད་པ་ཧ་ལམ་ད་བརྒྱ་ཕྲག་མང་པོ་ཞིག་འདུག་བ། ཧ་ལམ་སྟོང་ཕྲག་ཡས་མས་ཅིག་མེད་འགྲོ། རེད་བ། ད་དགེ་བཤེས་ནང་ལ་ཡང་ཨ་ནི་དགེ་བཤེས་རྩ་འགྲེལ་དེ་དཔེ་ཆ་ཁྲིད་བྱས་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཡང་ན་ཚེ་དང་སྒྲུབ་པ་མཉམ་ནས་འགྲོ་མཁན་དེ་བྱུང་ནས་ཞེ་དྲག་ཡག་པོ་རེད། གཞན་དེ་མིན་གྱི་ཅིག་བར་ལ་འགྲིག་རུ་དེ་འདྲའི་ཕལ་ཆེར་སྟོང་ཕྲག་ཡས་མས་ཅིག་མེད་འགྲོ། ཕལ་ཆེར་ཡོད་རེད་ད། ལོ་རེ་ལོ་རེ་དགེ་བཤེས་མང་པོ་ཐོན་ཡོང་གི་རེད། ད་དེ་ཚོའི་ནང་ལོགས་ནས་ཡང་ཅིག་ད་སོ་སོ་གཙོ་བོ་འདོད་མོས་ལས་བསྟུན་རྒྱུ་རེད། འདོད་མོས་ཅིག་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཧིན་དིའི་ཟབ་སྦྱོང་རུ་སྤྲད་ནས་ཅིག་དེ་འདྲས་ཀྱི་ད་ཨ་ད་དོ་སྣང་ཡོང་གི་ཡོད་པའི་ཁ་ཐུག་ལ། གལ་སྲིད་ཅིག་ད་དགེ་རྒན་དེ་འདྲ་བྱུང་ན་ཨ་ནི་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན་ང་ཚོའི་ངོས་ནས་བཏང་ཆོག་ཆོག་ཅིག་དེ་འདྲ་ཞིག་གི་དགོངས་པ་བཞེས་དགོས་མེད་འགྲོ་བསམ་དྲན་སོང་། ཡོ་ཁྱེད་རང་ཚོ་དེ་ཨ་ད་དགེ་ལྡན་ས་དེ་མིང་འདི་ནི་གཟུགས་པོ་ཞིབ་འདུག་འཛམ་གླིང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། ཁྱེད་ལ་རྒྱལ་སྤྱི་རྒྱལ་སྤྱི་རེད་དེ། ཁྱེད་རྒྱ་གར་དང་ཅིག་དགའ་རོགས་བྱེད་ཐུབ་རོགས་བྱས་ན་འདི་ནས་ད་ངའི་བསམ་འཆར་ད་འདི་ག་ཚོད་རེད། ད་སོ་སོ་དྲན་པ་དེ་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཤར་རྩེ་ནང་ལ་ཡ་རྒྱ་གར་ཡུལ་པ་དེ་འདྲའི་གྲྭ་པ་ཁ་ཤས་ཡོད་པ། ཁོ་ཚོ་ཨ་འདྲ་ཁ་ཤས་སློབ་གཉེར་རུ་རྒྱབ་བྱས་བསྡད་བསྡད་ཀྱི་ཡོད་རེད། ད་འོ་འདི་ཅིག་ག་ཚོད་གྲྭ་ཚང་ཚང་མ་ལོག་ནས་ཅིག་དེ་འདྲས་ཀྱི་ཡང་ཕར་ཚུར་ཁྱོད་རང་ཚོ་བྱང་རྩེ་ཁོ་ག་ཚ་དེ་ཡེ་ཤེས་རྒྱལ་མཚན་ཁོས་ཡང་དུ་བ་ག་ལ་གང་འཚམ་རྒྱ་གར་ཡུལ་པ་དེ་འདྲའི་འབྲེལ་བ་རུ་ཏོག་ཙམ་ཡོད་རེད། ད་འོ་ཅིག་དེ་ཚོའི་ནང་ལོགས་ནས་ཡང་ཅིག་སློབ་གཉེར་བྱེད་འདོད་ཡོད་པ་དེ་འདྲའི་ཡང་དེ་བྱུང་ན། ཨ་ནི་ཅིག་གྲྭ་ཚང་སོ་སོའི་ནང་ལོགས་ལ་ཡ་ཅིག་རབ་ལ་མི་རབ་ཏུ་བྱུང་བྱུང་བ་ཡིན་ན་ནི་ཡག་ཤོས་རེད། ཡང་བཙུན་མ་དེ་འདྲ་བྱུང་བ་ཡིན་ནའི་ད་ག་ལ་བཙུན་མའི་མི་བཤད་གྲྭ་བྱས་ཡོད་རེད། དེ་འདྲའི་ལན་འགྲོ་ཡ་ཡོད་རེད། ཡང་ང་ཚོ་རིམ་པས་རིམ་པས་ཀྱིས་ད་ལྟ་ཅིག་མཐའ་གཅིག་ཏུ་སློབ་གཉེར་བྱས་པ་རབ་བྱུང་ཡིན་དགོས་མ་རེད། ཁོ་ར་མི་སྐྱ་ཕོ་མོ་རང་བྱས་བྱས་དེ་འདྲས་ཀྱི་ཐོག་ནས་སློབ་གཉེར་བྱེད་ཡ་ཡོད་རེད་པ་ཅིག་འདི་ང་ཚོ་སང་ཉིན་ངས་ལབ་ཡིན་པ་འགྲོ་ཅིག་ངས་ལབ་ཡིན་པ་ད། ཨེ་མི་རྟག་པར་ཅིག་ཆོས་ར་ནང་མཉམ་དུ་ཚོགས་ཡ་དེ་ཡོང་གི་མ་རེད་དེ། ཡིན་ནའི་ཡང་ཅིག་ཁོ་རང་ཚོ་ཁ་སང་རུ་བྱས་ཡང་དུས་དུས་ལ་ཅིག་གལ་ཆེན་རེ་ཁ་ཐུག་ལ་ཨ་ནི་ཆོས་ར་ནང་ལ་ཡ་སྐྱ་བོ་ཕོ་མོ་དེ་འདྲས་ཀྱིས་ཆོས་ར་ནང་ལ་ཡ་ཞུགས་བྱས་རྟགས་གསལ་གཏོང་ཡག་བསམ་གྱི་ཅིག་བཟོ་ཐུབ་ན་ཡག་པོ་མེད་འགྲོ་ཟེར་ལོ་རྒྱུས་ཅིག་ལབ་ཡིན་པ་དྲན་འདུག་གས། ཡིན་པ། ཁྱེད་རང་དྲན་འདུག་གས་ལབ་ཡིན་པ། བྱས་ཙང་ཨ་ད་འདི་འདི་བྱས་ནས་ང་ཚོ་ད་ཨ་འདྲ་མོ་ཚོ་ད་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་སྨོན་ལམ་གྱི་ཐོག་ནས་ད་ལོ་60་ཟེར་རིང་ལ་ང་ཚོ་བདག་པོ་ཞིག་རྒྱབ་བྱས་ཡོད་རེད། ད་འདི་གི་ག་སོར་ད་མི་སྤྱི་ལ་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་ད་ཨ་ནི་དཔེར་རྒྱ་གར་ནང་ཆ་བཞག་ནས་ཨ་ད་ང་ཚོ་བོད་པར་ཆ་བཞག་ནས་ཁོ་ སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཅིག་ང་ཚོ་ཕར་བགོ་བཤའ་བྱེད་ཐུབ་ཡ་ཅིག་དེ་རིང་ཁ་སང་དུས་ཚོད་ལ་ཡ། དེ་རིང་ཁ་སང་ད་དངོས་ཡོད་གནས་ཚུལ་ལ་ཡ་ང་ཚོ་མི་སྐྱ་ཕོ་མོ་ཚོ་ནང་ལོགས་ནས་ཅིག་དཔེ་ཆ་ལྟ་ཡ་ལ་ཡ་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་ག་རྡ་རམ་ས་ལ་ལ་དཔེར་ན་སྤོ་བོ་རྨོ་དེ་འདྲ་གིས་རྟགས་གསལ་རུ་བཏང་ཅིག་ཆགས་ཆེ་བ་རེད་ད། བྱས་ཙང་ཀ་ཨ་ནི་བོད་ནང་ལ་ཡིན་ནའི་ད་ནི་ཉེ་ཆར་རང་ང་དེ་འདྲ་ཁོང་ཚོ་མི་ཁ་ཤས་ཐུག་བྱུང་ཡིན་ནའི་ཨོ་ཁོ། སྦྱོར་ར་དགོན་པ་དེའི་ཁུལ་དུ་དང་དེའི་གཡས་གཡོན་དུ་བ་ནི་རེད་ཤག་ཨ་ནི་དཀར་མཛེས་རེད་འདུག་བྱས་ནས་མི་སྐྱ་ཕོ་མོ་ཚོས་དཔེ་ཆ་བལྟས་བྱས་རྟགས་གསལ་བཏང་བྱས་བྱས་པ་ཅིག་གིས་ང་པར་ཅིག་མཐོང་སོང་། དེ་འདྲ་འདུག་བ། དེ་ཚོ་དངོས་གནས་དྲང་གནས་ཀྱི་དགའ་བ་སྐྱེ་ཡ་རེད་ཤག་དུས་ཚོད་འདིའི་ཁ་ཐུག་དེ་དུས་ཚོད་ཉག་ཕྲ་བོ་ཞེ་པོ་ཅིག་རེད་དེ། ཡིན་ནའི་ད་དགེ་འདུན་པ་དགོན་པའི་མི་དགེ་འདུན་པ་ཙམ་མ་ཡིན་པའི་ཅིག་མི་སྐྱ་ཕོ་མོ་ཚོས་ཡ་ཅིག་ཕ་གིར་ད་དཔེ་ཆ་བལྟས་རྟགས་གསལ་བཏང་བྱས་དེ་ཅིག་ད་ང་ཚོ་སྲོལ་རུ་ཅིག་ཆགས་བྱས། སྲོལ་རུ་ཅིག་བཏོད། ད་སྲོལ་རུ་ཅིག་ཆགས་བྱས། ང་འགོ་སྟོད་དུ་བ་དེ་དེ་འདྲ་ལབ་ཡིན་ལབ་ཡིན་ད། རྒན་འཁོགས་སྤོ་བོ་རྨོ་དེ་འདྲས་ཀྱི་རྟགས་གསལ་བཏང་། མི་སྐྱ་དེ་འདྲས་ཀྱི་རྟགས་གསལ་བཏང་ན་ཨ་ནི་མི་ཁ་ཤས་འོ་ད་ཡིན་ན་རྣམ་རྟོག་ཟ་གི་ཟེར་ལབ་ཡོང་ང་བསམ་དྲན་བྱུང་བ་རེད། རེད་བ་ཡ། ཁ་ཉེ་ཆར་རང་ཐུག་སོང་། ཁ་པར་དེ་འདྲ་དགོས་རོགས་ཞིག་འདུག་ཨ་ཁྱེད་རང་ཚོ་ལུང་པའི་ནང་ལོགས་ལ་ཡ་ཨ་ནི་ཅིག་སྤོ་བོ་རྨོ་མི་སྐྱ་ཕོ་མོ་དེ་འདྲས་ཀྱི་རྟགས་གསལ་བཏང་བྱེད་པ་གི་འདུག་ལ། ཨ་ནི་ཁ་ཤས་ཀྱིས་ད་རྣམ་རྟོག་ཟ་ཟེར་ནས་ཟེར་གྱི་མི་འདུག་ག་ཟེར་ལབ་ཡིན། དེ་འདྲ་ཁྱོན་ནས་མི་འདུག་ཟེར། དེ་ཚོ་ང་ཚོའི་དེ་བྱས་རྗེས་རེད་ད་རེད་བ། ས་དེ་འདྲ་ཡིན་དུས་རྒྱ་གར་ཡུལ་པའི་ནང་ནས་ཡང་ཅིག་རབ་བྱུང་ཕོ་མོ་བྱས་ནས་ཡོང་མཁན་དེ་འདྲ་བྱུང་བ་ཡིན་ནའི་དེ་ང་ཚོས་ཅིག་ཕ་གིར་སྤྲོ་བ་རུ་སྐྱེད་ལམ་སྟོན་རུ་ཅིག་བྱས་ནས་ཁ་ཤས་བྱེད་འདོད་ཡོད་ནའི་ལམ་ཁ་དེ་མ་རྙེད་པ་ཞིག་འདྲ་ཅིག་ཡོད་སྲིད་རེད། དེ་ང་ཚོ་བསམ་བློ་བཏང་དགོས་རེད། རེད་བ། ཨ་ནི་ད་གའི་གཞིས་ཆགས་ནང་གི་བའི་ང་ཚོ་བོད་མི་ཨ་ནི་སྐྱ་བོ་ཕོ་མོ་ཚོ་ཡིན་ནའི་ཅིག་སློབ་སྦྱོང་དེ་འདྲའི་དམིགས་བསལ་གྱི་ད་སློབ་སྦྱོང་བྱ་ཚུལ་ཐོག་ལ་ཡང་ཏོག་དགོངས་པ་བཞེས། ཅིག་རྒྱལ་བ་རིན་པོ་ཆེ་ཡོང་སྐད་ཆ་བཤད། ཨ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་སོང་བཤད། གཞུག་གུ་ལག་ལེན་འཁེལ་མཁན་སུ་ཞིག་ཡོད་མ་རེད། ཨ་ནི་དཔེ་ཆ་སྐྱོན་འདུག་དེ་ང་ཚོ་འཐུས་ཤོར་ཞེ་པོ་ཞིག་འདུག་ཤེས་སོང་ང་། གཅིག་བྱས་ན་ང་བསམ་རྒྱུ་དྲན་རྒྱུ་མང་དྲགས་པས་མེད་འགྲོ། ཅིག་ང་དེ་འདྲ་ཅིག་དྲན་དྲན་ནས་ལབ་དགོས་རེད། ཨ་ནི་ཁོ་ལག་ལེན་འཁེལ་མ་ཐུབ་བྱས་བྱས་ཨ་ནི་མ་འགྲོ་ཡིན་ན་ད་རོ། ཨ་ནི་ཕལ་ཆེར་ང་ཚོ་སྐབས་རེ་ཡང་བགྲེས་སོང་ཚོས་ཆ་རྐྱེན་ཁོ་རང་ཆེན་པོ་མ་གཏོགས་ཅིག་དེ་ཅིག་རྒྱ་ཆེ་རུ་ག་འདྲ་ཞིག་བཏང་ཡག་འདུག་ག་ཅིག་ང་ཚོས་ཅིག་ད་གོ་སྐབས་རོ་ཅིག་ཡོད་བསྡད་པ་ད་དེ་ང་ཚོ་ག་འདྲ་བྱེད་དགོས་འདུག་ག་དེ་ང་ཚོ་བསམ་བློ་བཏང་ཏོག་མ་འདང་མེད་འགྲོ་སོང་ང་ཅིག་དྲན་ཡོང་གི་འདུག་ཤེས་སོང་ང་། རེད་བ། ད་ལྟ་དེ་ཁྲི་རིན་པོ་ཆེ་རེད། ཆེ་ས་མ་བྱས་ཨ་ནི་ད་མཁན་པོ་ཁྱེད་རང་ཚོ་ལས་ཟུར་མང་པོ་ཞིག་རེད། ད་འདུག་སེ་དགོངས་པ་བཞེས་ཤོག་ཨ་ནི་དངོས་གནས་ང་ཚོ་དེ་དགའ་ལྡན་ཁྲི་པའི་སྒྲིག་འཛུགས་ཅིག་བཙུགས་བྱས་ད་ཡོད་རེད། ད་ཅིག་དེ་ནས་ཕར་ཤུགས་ཏོག་ཙམ་སྐྱེད། ཨ་ནི་ཁར་ཁར་ཆགས་འདུག་ཨ་ནི་དུས་དུས་ལ་ཁྱེད་རང་ཚོ་དེ་འདུ་ཁང་ནས་ཡག་ཐག་ཆོད་ཞིག་འདུག་དེ་ནང་ཆོས་ར་ཚོགས་པ་མ་རེད། ཅིག་དེའི་ནང་ལོགས་ལ་ཡ་ཁྱེད་རང་ཚོ་དུས་དུས་ལ་འཛོམས་བྱས་གོ་བསྡུར་བྱས་ཨ་ནི་ག་རེ་བྱས་དགོས་རེད། ཨ་ནི་མཁན་པོ་ལས་ཟུར་ཙམ་མ་ཡིན་པའི་སློབ་གཉེར་གྱི་དཔེ་ཁྲིད་དགེ་རྒན་དེ་ཚོ་ཡོང་གོ་བསྡུར་བྱས། ད་ང་ཚོ་གང་དང་ཅི་རེད་ག་འདྲ་ཟེར་ཅིག་བསྟན་པ་ཅིག་ག་ཚོད་རེད། ང་རང་ཚོ་ནང་ཁུངས་ལ་ད་ཅིག་འཛིན་སྐྱོང་སྤེལ་གསུམ་བྱ་བ་ཙམ་མ་ཡིན་པའི་ད་རྒྱ་ཆེ་ས་ནས་ག་འདྲ་བསམ་བློ་བཏང་ཟེར་འདུག་ག་ཟེར་སོང་ཨ། ཨ་ནི་འདི་བོད་སྐད་འདམ་ས་ལ་ང་ཚོ་ལོ་ཤས་ཅིག་ནང་ལོགས་ལ་ཡ་བཀའ་འགྱུར་བསྟན་འགྱུར་ནས་ཚུར་ག་ཚོད་ཚན་རིག་པ་དང་དེ་ཚོ་བསྡུས་ནས་དེབ་དེ་བཟོས་ཤག་རེད། ད་དེབ་དེ་བཟོས་པ་ཙམ་མ་གཏོགས་ཡང་ཁོ་འདུག་ཟེར་མི་རིགས་གཅིག་གིས་ནི་དེ་མཁྲེགས་པོ་ཞེ་པོ་ཞིག་འདུག་ཟེར་ཟེར་བསྡད་ཀྱི་འདུག་ག་མཁྲེགས་པོ་འདུག་ཟེར་གཡུག་བཞག་ཡ་མ་རེད། བསླབ་ནས་ཤེས་དགོས་རེད་མ་གཏོགས། ཨ་ནི་དང་པོ་ཡིན་ན་ལས་སླ་པོ་ཅིག་ཡོང་ཡ་མེད་པ། རེད་བ། ལོ་གཅིག་ཞིག་ང་མི་གི་ནག་པུར་ལ་ཡ་རྒྱ་གར་རང་ལ་ཆོས་ཚོགས་ཁོ་ཚོ་ཁ་ཤས་ཤིག་གི་ནང་པ་མང་པོ་ཡོད་རེད་བ། ནག་པུར་ལ་ཡ་ང་ཡོང་རོགས་བྱེད་ཟེར། ཨ་ནི་ངས་ངོ་ཤེས་པའི་རྒྱ་གར་ཅིག་ཁོས་ཨ་ནི་དེ་གོ་བདེ་པོ་བཤད་རོགས་བྱེད། ཨ་ནི་མཁྲེགས་པོ་བཤད་ན་འགྲིག་མི་འདུག་ཨ་ནི་ཁོ་ཚོ་ཕིང་མི་འདུག་ཟེར། ང་ཚིག་པ་ཟ་བ་རེད། ཤེས་ཀྱི་མེད་ཙང་ལབ་དགོས་རེད། ཨ་ནི་ཤེས་ཤེས་མ་ཤེས་ག་རེ་ལབ་དགོས་རེད་ཟེར། མ་ཤེས་པ་ཞིག་ལབ་དགོས་ཡོད་རེད་མ་གཏོགས་ཤེས་ཤེས་མ་ལབ་ཡག་གི་མི་འདུག་ག་ཟེར། ཟེར་བ་དེ་འདྲ་རེད། ང་ཚོ་ག་རེ་མང་པོ་ཅིག་མཁྲེགས་པོ་འདུག་མཁྲེགས་པོ་འདུག་ཟེར་ནས་ཅིག་བཞག་བཞག་མཁྲེགས་པོ་ཡོད་ཙང་ལབ་དགོས་པ་རེད། ཨ་ནི་ཁོ་མཁྲེགས་པོ་འདུག་ཟེར་གཡུག་བཞག་ཡིན་ན་ཨ་ནི་གཡུག་བཞག་རྒྱུ་རེད། ཨ་ནི་ག་གེ་ཡི་གེ་ལབ་དགོས་མ་རེད། ང་ཚོ་ཐོག་མར་ཡི་གེ་ལབ་པའི་སྐབས་སུ་ཏོག་ཙམ་དཀའ་ངལ་འདུག་ག་རེད། ཕྲུ་གུ་ཆུང་ཆུང་ཚོ་གུང་སེང་བཏང་ན་ཡག་ཤོས་རེད་མ་གཏོགས་འདི་ཚོ་ཚང་ན་ཕྲུ་གུ་སྐྱིད་པོ་སྐྱེ་ཡོད་མ་རེད། ཨ་ནི་སློབ་སྦྱོང་མེད་ན་ཡག་ཤོས་རེད་ད། དེ་ང་ཚོ་སུ་གཅིག་གིས་ཟེར་གྱི་མེད་པ། ད་མཁས་པ་སློབ་པའི་དུས་ན་སྡུག་གསུངས་ནས་ཅི་བྱས་ནས་སློབ་སྦྱོང་བྱེད་པའི་ཁུལ་དུ་དཀའ་ངལ་ཡོད་དུས་སློབ་སྦྱོང་བྱེད་དགོས་རེད་ད་ཟེར་ན་ཚང་མས་ཤེས་དགོས་རེད། ད་དེ་ནང་བཞིན་སངས་རྒྱས་པའི་ཆོས་ཟེར་དེ་སྨོན་ལམ་རྒྱབ་བསྡད་ཡ་གཅིག་པོ་ཞིག་མ་རེད་པ། སློབ་སྦྱོང་བྱས་ནས་ཨ་ནི་སེམས་ལ་འགྱུར་བ་གཏོང་ཡ་ཅིག་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁག་པོ་ཡོད་རེད་དེ། སློབ་སྦྱོང་བྱས་ན་རིམ་པས་རིམ་པས་ལས་སླ་པོ་ཆགས་འགྲོ་ཅིག་ཡོད་རེད། བྱས་ཙང་དེ་ཁྱེད་རང་ཚོ་དགོངས་པ་བཅངས་ཨེ་ད་ག་ཡིན། ངས་གཞན་དག་ཚོར་ད་ང་ཚོ་ལྕགས་བྱེད་དགོས་ལྕགས་བྱེད་དགོས་ཟེར་ལབ། ང་རང་ཡང་ཁ་གཅིག་བཏང་ཚར་ནས་ཨ་ནི་ཝ་ལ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 ་ཟེར་བྱས་དགོངས་དག་ཐུགས་རྗེ་ཆེ། ལོ་སོ་ཉེ་བའི་འདས་པ་ཉིད་ཀྱང་རྗེས་འབྲང་གི་གསུང་རབ་མ་ལུས་མཁས་པའི་མདོ། གང་ཟག་གཅིག་གི་ཉམས་ལེན་ མགོན་པོ་མཁས་པའི་མགོན་ཆེན་མཐའ་དག་གི། ལུགས་སྲོལ་འབྱེད་པའི་སྟོན་པ་ཁྱེད་བྱོན་ཅིག། ལུང་ཆེན་གཏེར་ལས་གསུམ་གྱི་བྱིན། རྟོགས་པའི་སྟོན་པ་ལ་སོགས་ཉམས་ལེན་ལྡན། མཁས་ཤིང་གྲུབ་པའི་རྣམ་ཐར་རྨད་དུ་བྱུང་། ལུགས་སྲོལ་འབྱེད་པའི་སྟོན་པ་ཁྱེད། ཕྱི་རུ་ཉམས་ལེན་བྱེད་པ་ཤེས་བཞིན་དུ། ནང་དུ་རིམ་གྱིས་རྣལ་འབྱོར་བསྟེན་ཐབས་དང་། མདོ་སྔགས་ལམ་གསུམ་མཁས་པའི་ལུགས་སྲོལ་འབྱེད་པའི་སྟོན་པ་ཁྱེད་བྱོན་ཅིག། རྒྱུ་ཡི་བདེ་བར་གཤེགས་པའི་སྟོན་པ་ཁྱེད། འབྲས་བུ་ཐམས་ཅད་གྲུབ་པའི་སྟོན། ཉམ་ཆུང་བྱིས་པ་ཁྱེད་ཁྲིད་སྙིང་པོ་མཛད། ལུགས་སྲོལ་འབྱེད་པའི་སྟོན་པ་ཁྱེད་བྱོན་ཅིག། སྐྱེས་བུ་གསུམ་གྱི་ལམ་གྱི་ཐམས་ཅད་ལས་ཀྱི་ཚོགས། ཐམས་ཅད་ཐམས་ཅད་ཐམས་ཅད་ཐུགས་རྡོ་རྗེ། ལུགས་སྲོལ་འབྱེད་པའི་སྟོན་པ་ཁྱེད་བྱོན་ཅིག། དོན་གྲུབ་པ་ནི། གསང་འདུས་གང་སྟོན་པའི་ཆོས་དང་། ང་དང་འདུས་པ་ཡི་སྟོན་པ། འདུས་པའི་སྟོན་པ་ཁྱེད་བྱོན་ཅིག། སྤྱིར་མདོ་སྡེ་ཡུལ་དུ་གནས་པ་དང་། ཀུན་ཤ་ཟན་བྱེད་པའི་བྱ་བ། མི་ཉམས་མི་རིང་བ་གང་བསྟེན་པའི་མཆོག་ཀུན་ཏུ་བདག་གཞན་གྱིས་ཀྱང་།